རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153། རབ་གནས་མེ་རྟ་ལོའི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་1དང་། ཕྱི་ལོ་2026ལོའི་ཟླ་བ་3པའི་ཚེས་19རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དབུས་གཙང་ཆོལ་ཁ་དང་། བལ་ཡུལ་སྤོག་ར་གློ་སྒྲིག་བདེ་དོན་ཚོགས་པ། མདོ་ཁམས་ཆུ་བཞི་སྒང་དྲུག་དབུས་རྒྱུན་སོགས་ནས་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་བའི་སྐོར་དང་། སུད་སི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་ནས་རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ཟེར་བའི་ཉེན་ཚབས་སྐོར་ལ་བཀའ་བསྡུར་གནང་བའི་སྐོར། ལྷོ་ཕྱོགས་གཞིས་ཆགས་ཁག་གི་སོ་ནམ་སློབ་སྟོན་པ་རྣམས་ནས་ཀར་ན་ཊ་ཀ་མངའ་སྡེའི་སོ་ནམ་ལས་ཁུངས་ཀྱི་མཐོ་རིམ་མི་སྣ་ཁག་ཅིག་དང་མཇལ་འཕྲད་ཞུས་པའི་སྐོར། སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་ལས་རིམ་ཁོངས་སུ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་གོ་ཝར་སྐོར་སྐྱོད་འགྲེམས་སྟོན་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དབུས་གཙང་ཆོལ་ཁ་དང་བལ་ཡུལ་སྤོག་ར་གློ་སྒྲིག་བདེ་དོན་ཚོགས་པ། མདོ་ཁམས་ཆུ་བཞི་སྒང་དྲུག་དབུས་རྒྱུན་སོགས་ནས་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་འདུག་དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་དྲ་རྒྱར་གཞིགས་ན། རིང་མིན་ཟླ་བ་འདིའི་ཚེས་25ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དབུས་གཙང་ཆོལ་ཁའི་དབུས་གཙང་གཉིས་དང་། མདོ་ཁམས་རྫ་ཆུ་ཁ་ཡི་སྐྱིད་སྡུག་ཚོགས་པ། མང་ཡུལ་སྐྱིད་གྲོང་སྐྱིད་སྡུག་བཅས་ནས་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་འདུག་ལ། སྤྱི་ཟླ་4པའི་ཚེས་22ཉིན་བལ་ཡུལ་སྤོག་ར་གློ་སྒྲིག་བདེ་དོན་ཚོགས་པ་དང་། རྡ་ས་མདོ་སྟོད་ཆོལ་ཁའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་། ཧི་མ་ལ་ཡའི་ནང་པ་ཆོས་རིག་འཛིན་སྐྱོང་ཚོགས་པ་བཅས་ནས་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་འདུག་ད་ག་ནང་བཞིན་སྤྱི་ཟླ་5པའི་ཚེས་20ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་། བདུད་འཇོམས་གླིང་པའི་ཟབ་ཆོས་ཁྲོས་མ་ཉམས་ལེན་ཆོས་གྲོགས་བཅས་ནས་བརྟན་བཞུགས་བསྟར་འབུལ་ཡང་ཞུ་རྒྱུ་རེད་འདུག་སུད་སི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་ནས་རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ཟེར་བའི་ཉེན་ཚབས་སྐོར་ལ་བཀའ་བསྡུར་གནང་འདུག་དེ་ཡང་སུད་སིའི་དཔྱིད་ཀའི་གྲོས་ཚོགས་འཚོགས་བཞིན་པ་དང་བསྟུན། ཉེ་ལམ་ཕྱི་ཚེས་16ཉིན་སུད་སི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཞིག་བསྐོང་ཚོགས་གནང་འདུག་ཅིང་། ཚོགས་འདུ་འདིའི་སུད་སི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་སྐུ་ཞབས་ཧྥེ་བི་ཡན་མོ་ལི་ན་ལགས་ཀྱིས་གཙོ་སྐྱོང་གནང་འདུག་ཚོགས་འདུའི་ཐོག་ལ་གྲོས་ཚོགས་འཐུས་མི་ལྕམ་སྐུ་ལིན་ཌ་ཌི་ཝེན་ཏུ་ར་ལགས་དང་། གྲོས་ཚོགས་འཐུས་མི་ལྕམ་སྐུ་ལེ་ནོར་པོར་ཆེད་ལགས། བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་། སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས། ད་ག་ནང་བཞིན་སུད་སི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་དྲུང་ཆེ་སྐུ་ཞབས་ཐོ་མཱས་བུག་ལི་ལགས་བཅས་ནས་ལྷན་ཞུགས་གནང་འདུག་ཚོགས་འདུའི་ཐོག་ལ་རྒྱ་ནག་གཞུང་གི་དབང་སྒྱུར་འོག་ད་ལྟའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། ལྷག་པར་དུ་བོད་མིའི་རིག་གཞུང་དང་སྐད་ཡིག་ལ་སྔར་ལྷག་དམ་དྲག་ཆེད། རྒྱ་ནག་གཞུང་གིས་ཉེ་ལམ་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ཟེར་བ་དེའི་ཉེན་ཚབས་སྐོར་ལ་བཀའ་བསྡུར་གནང་འདུག་ལ། རྒྱ་ནག་གཞུང་གིས་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་གྱི་སྲིད་བྱུས་ལག་བསྟར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཡི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཐེ་བྱུས་བྱེད་བཞིན་པའི་གནད་དོན་ཐོག་གོ་བསྡུར་ལྷུག་པོ་སོགས་གནང་འདུག་སུད་སི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཐེངས་རྗེས་མ་འདི་སྤྱི་ཟླ་6པའི་ནང་ལ་བསྐོང་ཚོགས་གནང་རྒྱུ་རེད་འདུག་ཡང་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ཁག་གི་སོ་ནམ་སློབ་སྟོན་པ་རྣམས་ནས་ཉེ་ལམ་ཕྱི་ཚེས་12ཉིན་ལ་ཀར་ན་ཊ་ཀ་མངའ་སྡེའི་སོ་ནམ་ལས་ཁུངས་ཀྱི་མཐོ་རིམ་མི་སྣ་ཁག་ཅིག་དང་མཇལ་འཕྲད་ཀྱིས་ཚོགས་འདུ་ཚོགས་གནང་འདུག་པ་དང་། སྐབས་དེར་ལྷོ་ཕྱོགས་གཞིས་ཆགས་ཁག་སོ་སོར་སྔ་ཕྱི་གཉིས་སུ་སོ་ནམ་འདེབས་ལས་ཀྱི་གནས་སྟངས་དང་། བོད་མིའི་སོ་ནམ་པ་རྣམས་ལ་འཕྲད་བཞིན་པའི་དཀའ་ངལ་ཁག་གི་སྐོར་ལ་གོ་བསྡུར་གནང་འདུག་སྐབས་དེར་མངའ་གཞུང་གི་སོ་ནམ་ལས་ཁུངས་ཀྱི་སྤྱི་ཁྱབ་གཙོ་འཛིན་སྐུ་ཞབས་ཝའི་ཨེས་པ་ཏིལ་ལགས་དང་། འགན་འཛིན་ཇི་ཏི་པུ་ཐ་ར་ལགས། ཟུང་འབྲེལ་འགན་འཛིན་དི་པ་ཇ་ལགས་ཀྱིས་གཙོས་པའི་སྦེང་ལོར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་བཅས་གཙོ་བཞུགས་གནང་འདུག་ཚོགས་འདུ་འདིའི་བརྒྱུད་བོད་མིའི་སོ་ནམ་སློབ་སྟོན་པ་རྣམས་ལ་འབྲེལ་ཡོད་མངའ་གཞུང་གི་སོ་ནམ་ལས་ཁུངས་ནས་གོ་ལ་སྤྱི་དང་བྱེ་བྲག་ཏུ་ས་གནས་མང་ཚོགས་ཀྱི་འཚོ་རྟེན་ཐོག་ས་ཞིང་འདེབས་ལས་ཀྱི་མ་འོངས་ཁ་ཕྱོགས་སྐོར་ལ་རྒྱུས་ལོན་ཐུབ་པ་བྱུང་འདུག་ད་ནང་བཞིན་ཕྱོགས་ཕན་ཚུན་བར་ལ་ས་ཞིང་འདེབས་ལས་དང་ཐོན་སྐྱེད་ཀྱི་གནད་དོན་ཙམ་དུ་མ་ཟད། ས་གཞིའི་ཚོད་ལྟ་བྱེད་ལམ་དང་སྐྱེ་ལྡན་སོ་ནམ་གོ་རྟོགས། ཚོང་ར་འཚོལ་ཞིབ་བཅས་ཀྱི་ཐོག་ལ་གོ་བསྡུར་ཡང་གནང་འདུག་ཐེངས་འདིའི་ཚོགས་འདུའི་ཐོག་ལ་ལྷོ་ཁུལ་གཞིས་ཆགས་ཁག་ལྔ་ཡི་སོ་ནམ་སློབ་སྟོན་པ་དྲུག་དང་། སྦེལ་ཀོབ་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་གི་འགན་འཛིན་ཚེ་དབང་ནོར་བུ་ལགས་ཀྱིས་གཙོས་པའི་སོ་ནམ་སློབ་སྟོན་པ་བཞི་བཅས་ནས་མཉམ་ཞུགས་གནང་ཡོད་པ་རེད། རྩ་བའི་རྒྱ་གར་གྱི་མངའ་སྡེ་གཞན་དང་མི་འདྲ་བར་ཀར་ན་ཊ་ཀ་མངའ་སྡེ་ནི་བཙན་བྱོལ་བོད་མིའི་གནས་ཡུལ་གཞིས་ཆགས་ཆེ་ཤོས་ཤིག་ཡིན་པ་དང་། ལོ་རབས་60འགོ་སྟོད་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རེ་དང་རྒྱ་གར་དབུས་གཞུང་གི་ལམ་སྟོན་འོག་ཀར་ན་ཊ་ཀ་མངའ་གཞུང་ནས་བོད་མི་རྣམས་ལ་ས་ཞིང་འདེབས་ལས་དང་སྡོད་ཁང་གསར་རྒྱག་བོད་མིའི་ངོ་བོ་དང་རིག་གཞུང་རྒྱུན་གནས་ཆེད་ས་ཚིགས་མཐུན་འགྱུར་གནང་ཡོད་པ་རེད། འདི་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་དང་བསྟུན། ལོ་འཁོར་མོ་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་བའི་ལས་རིམ་ཁོངས་སུ། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་ནས་ཟླ་བ་འདིའི་འགོ་སྟོད་དུ་གོ་ཝ་མངའ་སྡེའི་ནང་དུ་གོ་ཝ་འགྲེམས་སྟོན་ཁང་དང་ཟུང་འབྲེལ་གྱི་ཐོག་ནས་བདུན་གཅིག་རིང་སྐོར་སྐྱོད་འགྲེམས་སྟོན་གྱི་ལས་རིམ་ཞིག་སྤེལ་ཡོད་པ་རེད། སྐོར་སྐྱོད་འགྲེམས་སྟོན་འདི་བཞིན་གོ་ཝ་འགྲེམས་སྟོན་ཁང་གི་འགན་འཛིན་ལྕམ་སྐུ་ཤར་དཱ་ཀིར་ཀར་ལགས་དང་། བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས། དེ་ནང་བཞིན་ཨ་ཤོ་ཀ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་སྐུ་ཞབས་ཝ་རུན་ས་ཧ་ནི་ལགས་བཅས་ནས་གཙོ་བཞུགས་ཐོག་ནས་དབུ་འབྱེད་གནང་འདུག་པ་དང་། འགྲེམས་སྟོན་འདིའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་། བོད་ཀྱི་ལོ་རྒྱུས་དང་ད་ལྟའི་གནས་སྟངས། དེ་ནང་བཞིན་དཀའ་ཚེགས་ཀྱི་དུས་སྐབས་སུ་བྱམས་བརྩེའི་ནུས་པས་བོད་མི་རྣམས་ལ་དད་སེམས་དང་གསོ་བཅོས་ཀྱི་ནུས་པ་མཐོར་འདེགས་སུ་གཏོང་བར་ཕན་གྲོགས་སྐོར་ལ་གསལ་སྟོན་གནང་འདུག། གཞན་ཡང་སྐབས་དེར་དཔལ་ལྡན་འབྲས་སྤུངས་དགོན་པའི་དགེ་འདུན་པ་རྣམས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་རྡུལ་ཚོན་དཀྱིལ་འཁོར་བཞེངས་སྐྲུན་གྱི་སྒྱུ་རྩལ་འགྲེམས་སྟོན་ཡང་གནང་ཡོད་པ་རེད། འདི་དང་འབྲེལ་ཡང་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་གོ་ཝ་གཙུག་ལག་སློབ་གཉེར་ཁང་དང་ཟུང་འབྲེལ་གྱི་ཐོག་ནས་སློབ་གླིང་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ལོ་རྒྱུས་དང་མཛད་པ་འཕྲིན་ལས་སྐོར་གྱི་པར་རིས་འགྲེམས་སྟོན་དང་གསུང་བཤད་ལས་རིམ། དེ་ནང་བཞིན་དངོས་བྱུང་གློག་བརྙན་གཟིགས་འབུལ་བཅས་ཀྱང་ཞུས་གནང་འདུག། སྐབས་དེར་གོ་ཝ་གཙུག་ལག་སློབ་གཉེར་ཁང་གི་དགེ་སློབ་རྣམས་ལ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ཀྱིས་འགྲེམས་སྟོན་གྱི་བརྗོད་གཞི་དང་འབྲེལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ནང་གི་གལ་ཆེའི་དུས་ཚིགས་ཁག་དང་། མགོན་པོ་མཆོག་གི་བྱམས་སྙིང་རྗེ་དང་ཞི་བདེ་གོང་འཕེལ། བོད་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་བཅས་རླབས་ཆེན་གྱི་མཛད་འཕྲིན་ཁག་མཚོན་པའི་སྡེ་ཚན་རྣམས་ངོ་སྤྲོད་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཨེ་ཤེ་ཡ་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།